ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་སྒྱུ་རྩལ་ཁང་གི་མདོ་འཛིན་པ་ཚེ་རིང་འབའ་བ་ཡིན། དེ་རིང་བོད་ཀྱི་ལོ་རྒྱུས་དང་ལྡན་པའི་དཔེ་དེབ་ལྗགས་ཀློག་གི་ལེ་ཚན་འདི། བོད་གངས་ཅན་ལྗོངས་སྟོད་མངའ་རིས་སྤུ་རང་རྫོང་ཁོངས་སུ་ཚུད་པའི་མཚོ་མོ་མ་ཕམ་གཡུ་མཚོའི་ཐོག་ལ་ཡ། དཔེ་དེབ་ལྗགས་ཀློག་གནང་མཁན་འདི་ནིའུ་ཡོག་གྲོང་ཁྱེར་དུ་བཞུགས་པའི་སྟོད་མངའ་རིས་ས་དགའ་རྫོང་ནས་ཡིན་པའི་རྒན་བྱམས་པ་ཡོན་ཏན་ལགས་ཡིན་པས། རྣམ་པ་ཚོ་ཐུགས་ལྷོད་ལྷོད་ཅིག་གསན་རོགས་གནང་། ད་རིང་གི་ལེ་ཚན་དེའི་ནང་། སྟོད་མངའ་རིས་མཚོ་མ་ཕམ་གཡུ་མཚོ་གི་ལོ་རྒྱུས་མདོར་བསྡུས་མ་སྙན་སྒྲོན་ཞུ་ཡ་ཡིན། འཛམ་གླིང་ནང་ཡོངས་སུ་གྲགས་པའི་མཚོ་མ་ཕམ་ནི། བོད་ཡུལ་ནུབ་ཕྱོགས་སྟོད་མངའ་རིས་སྒར་ཁོངས་བར་ག་རྟ་ཟམ་ཞེས་པའི་ས་ཆ་དེར་ཡོད། མ་ཕམ་གཡུ་མཚོ་སྟོད་མངའ་རིས་སྤུ་རང་རྫོང་གི་བྱང་རྒྱུད་དུ་ཆགས་པའི་གངས་ཏི་སེ་དང་ཉེ་བར་ཡོད་ཅིང་། བློན་པོ་བཀའ་ཐང་ལས། རྡོ་རྗེ་གདན་གྱི་བྱང་ཕྱོགས་བཅར་བ་ན། རི་ནག་གུ་དེའི་ཕ་རོལ་གངས་ཏི་སེ། གངས་རིའི་བྱང་ངོས་རི་བོ་སྤོས་ངད་ལྡན། དེ་གཉིས་བར་ན་མ་དྲོས་མཚོ་ཞིག་ཡོད། ཅེས་གསུངས་པ་ལྟར། མཚོ་མ་ཕམ་ཞེས་འབོད་དགོས་པའི་རྒྱུ་མཚན་ནི། མཚོ་འདི་ཆུ་བོ་ཡན་ལག་བརྒྱད་དང་ལྡན་ཞིང་ཡོན་ཏན་གྱིས་མ་ཕམ་པས་ན་མཚོ་མ་ཕམ་ཞེས་འབོད་པར་གསུངས་སོ། ཡན་ལག་བརྒྱད་ནི། བསིལ་བ། ཡང་བ། འཇམ་པ། དྭངས་བ། ཞིམ་པ། དྲི་མ་མེད་པ། འཐུང་ན་ལྟོ་བར་འཇམ་པ། མགྲིན་པ་གསང་བ་བཅས་བརྒྱད་པོ་རྣམས་ཡིན། མཚོ་ཡི་རྒྱ་ཁྱོན་དང་བཀོད་པ་མཐོ་ཚད་མི་ཊར་4560་དང་། མ་དྲོས་ཆུ་ཡི་གི་ཞེང་དུ་དཔག་ཚད་50་50་དེ། མཐའ་འཁོར་རིང་ཚད་ལ་སྨི་ལེ་40་སྐོར་ཡོད་པ་དང་། མཚོ་ཡི་རིང་ཚད་ལ་སྨི་ལེ་62་ཙམ་ཡོད་ལུགས་གསུངས་འདུག་གང་ལྟར་གཡག་སྣ་ལོ་གཅིག་ཁྲིད་དེ་མཚོ་མ་ཕམ་ལ་སྐོར་བ་ཆ་ཚང་གཅིག་རྒྱག་པ་ཡིན་ན་ཉིན་གྲངས་གསུམ་འགོར་གྱི་ཡོད་པ། མེས་པོ་དམ་པ་ཚོས་དེ་གསུངས་གནང་ཤག་མཚོ་ཡི་མཐའ་འཁོར་གྱི་རི་མགོས་གང་ཞུ་བའི་ཆུ་ཡིན་ཚུལ་བྲིས་འདུག་ཀྱང་། ཆུ་ཡི་ཡོང་ཁུངས་གཙོ་བོ་བྲག་གི་གཙང་པོ་དང་། སྲིན་མོའི་གཙང་པོ། འབའ་ཆེན་གྱི་གཙང་པོ། འབའ་ཆུང་གི་གཙང་པོ་ཁག་བཅས་ནས་མཚོ་དེ་འབབ་ཀྱི་ཡོད་རེད། མཚོ་ཆེན་པོ་དེ་ལྟ་བུ་ཆགས་མི་སྲིད་པ་ལྟ་བུ་རེད་དེ། དེར་བརྟེན་ས་འོག་ནས་སྐྱེ་བའམ་ཡང་ན་ཆུ་ཡི་འབྱུང་ཁུངས་གཞན་ཞིག་ཡོད་པ་ནི་ཐག་ཆོད། ཆགས་ཡུལ་ས་གཅིག་གི་མཐོ་ཚད་དེ་ལོ་རྒྱུས་འགའ་ཤས་ནང་རྒྱ་མཚོའི་ནང་ནས་ཀུམ་ཁྲུ་14900་ཡོད་སྐོར་གསུངས་ཡོད། དགུན་དུས་ཉིན་བརྒྱ་དུས་གཅིག་ལ་མཚོ་ལ་དར་ཁ་བསྒྲིགས་ཏེ་བྱ་རྣམས་ཡུལ་གཞན་དུ་གནས་སྤོ་བ་དང་། དཔྱིད་དུས་ཉིན་གཅིག་ལ་དར་ཁ་ཞིག་འགྲོ་བ་སོགས་ངོ་མཚར་ཆེན་པོའི་མཚོ་འདི་ངོ་མཚར་གཞན་ཞིག་ནི་མ་ཕམ་གཡུ་ཡི་མཎྜལ་ཞེས་མཚོ་ཡི་མཐའ་རྣམས་དམའ་བ་དང་དཀྱིལ་གྱི་ངོས་མཐོ་ཡོད་པར་ཡིད་ཆེས་བྱེད་ཀྱི་ཡོད། མཚོ་འདི་ཇི་ལྟར་བྱུང་ཚུལ་གྱི་ཆེ་བ་བརྗོད་པ། དེ་ཡང་སྔོན་བསྐལ་པ་ཆགས་པའི་དུས་སུ་མཚོ་དེ་ཉིད་མེད་པ་ལ། དེའི་རྗེས་སུ་འཁོར་ལོས་སྒྱུར་བའི་རྒྱལ་པོ་སྨྱུག་ཕམ་ཞེས་བྱ་བའི་ས་བཅུ་གི་བྱང་ཆུབ་སེམས་དཔའ་ཞིག་བྱུང་ཞིང་། རྒྱལ་པོས་དུས་ནམ་ཞིག་སྐྱེད་མོས་ཚལ་དུ་བྱོན་པའི་ལམ་ཁར། རྒ་བ་དང་ན་བ་འཆི་བ་སོགས་ཀྱི་སྡུག་བསྔལ་གཟིགས་པས། རྒྱལ་པོ་ཐུགས་སྐྱོ་ནས་མདུན་ན་ཡོད་པའི་བྲམ་ཟེ་བདུག་སྤོས་ཞེས་བྱ་བ་ལ་བཀའ་སྩལ་བ། བྲམ་ཟེ། རྒ་ན་འཆི་བའི་སྡུག་བསྔལ་དེ་བདག་ཅག་སྐྱེ་བོ་ཀུན་གྱི་ཐུན་མོང་གི་ཆོས་ཡིན་ནམ། འོན་ཏེ་དེ་ཁོ་ན་ཉིད་ཡིན། དེ་ལ་ཕན་པའི་ཐབས་མཆིས་སམ། བྲམ་ཟེས་སྨྲས་པ། ལྷ། དེ་ལ་ཕན་པའི་ཐབས་མཆིས་ཏེ། གཏན་པ་མེད་པའི་སྦྱིན་གཏོང་མཛད་པར་རིགས་སོ་ཞེས་གསོལ་བས། རྒྱལ་པོས་ཀྱང་སྦྱིན་གཏོང་གི་ཁང་པ་བརྩིགས་ཤིང་། འཛམ་བུ་གླིང་གི་མི་ཐམས་ཅད་འདུས་ནས་ལོ་12་ཀྱི་བར་དུ་ཟས་དང་གོས་དང་ནོར་སོགས་པ་ཅི་འདོད་པའི་གཏན་པ་མེད་པའི་སྦྱིན་གཏོང་རྒྱ་ཆེན་པོ་མཛད་པའི་ཚེ། ས་ལ་དོང་ཆེན་པོ་བྲུས་ནས། དེར་འབྲས་བཙོས་པའི་ཁུ་བ་རྣམས་ཕོས་པ་ལས། ལོ་12་ལོན་པ་ན་དོང་གང་ནས་མཚོ་ཆེན་པོ་ཞིག་གྱུར་ཅིང་། དེ་ཡང་དང་པོ་འབྲས་ཁུ་དྲོན་མོར་བླུགས་ཀྱང་མཐར་ཤིན་ཏུ་སྲ་བར་གྱུར་པ་ལ་བརྟེན་ནས། མཚོ་དེ་ཡི་མིང་ལ་མ་དྲོས་པ་ཞེས་ཐོབ་པ་དང་། འབྲས་བུས་མཚོ་ལུད་ནས་འབབ་ཆུ་བྱུང་བ་འབྲས་ཁུ་ཆུའམ་ཆུ་བོ་གངྒཱ་ཞེས་བྱུང་བའི་ཚུལ་དུ་འདུལ་བ་ལུང་ལས་གསུངས་འདུག་དེ་ལ་མ་ཕམ་ཞེས་འབོད་པ་ནི་མཚོ་འདི་ཉིད་ཆུ་ཡན་ལག་བརྒྱད་ལྡན་ཁོ་ན་ཡིན་ཞིང་ཡོན་ཏན་གྱིས་མ་ཕམ་པས་ན་མ་ཕམ་ཞེས་འབོད་པར་གསུངས་སོ། མཚོ་དེ་ཡི་ཆེ་ཆུང་གི་ཚད་བཀོད་པ་ཇི་ལྟ་བུ་ཡོད་ཞེ་ན། དེ་ལ་ཡང་གནས་ཚུལ་དང་སྣང་ཚུལ་གཉིས་ལས། དང་པོའི་གནས་ཚུལ་ནི་མངོན་པར་མཛོད་ལས་མ་དྲོས་པ་ཡི་ཆུ་ཞེང་དུ་དཔག་ཚད་50་50་དེ། ངོས་ལ་རིན་ཆེན་ཕག་པོ་བརྩིགས། དེ་ལས་འབབ་པའི་ཆུ་བོ་བཞི། གངྒཱ་དང་ནི་སིནྡྷུ་དང་། སི་ཏཱ་དང་ནི་པཀྵུ་འོ། ཞེས་སོགས་མང་དུ་གསུངས་པའི་དོན་གོ་བདེ་བར་བརྗོད་ན། མཚོ་མ་དྲོས་པ་ནི་ཀུན་ནས་གྲུ་བཞི་བ། ཆུ་དང་ཞེང་དུ་དཔག་ཚད་50་པ། དབྱིབས་ལེགས་ཤིང་ལྟ་ན་སྡུག་པ། ནང་དུ་ཆུ་ཡན་ལག་བརྒྱད་དང་ལྡན་པ། ཞིབ་འཇུག་ངོགས་ལ་རྡུལ་དང་དྲི་ང་བ་ལ་སོགས་པ་མེད་པའི་གཙང་ཞིང་ཡན་ལག་བསིལ་དྲོད་སྙོམས་པའི་བཅས་པ་དག་གིས་ཁམས་བཟང་བར་བྱེད་པས། འཇམ་པའི་ཡན་ལག་སྲོག་ཆགས་ཕྲ་མོ་དང་རགས་པས་ཆུ་བཙོག་པར་བྱེད་པ་མེད་པས་དག་པའི་ཡན་ལག་ཁ་གདེངས་མེད་པ། རབ་ཏུ་བསིལ་བར་ལྡང་བའི་ཡན་ལག་ཚ་བའི་རེག་པ་དང་གདུང་བར་བསིལ་བར་ནུས་པའི་བསིལ་བའི་ཡན་ལག་ འདམ་ལ་སོགས་པའི་གི་དྲི་མ་བྲལ་བའི་རྙོག་པ་མེད་པའི་ཡན་ལག་འཐུང་བའི་ཚེ་ཞིམ་ལ་མགྲིན་པར་འཇུག་བདེ་བའི་ཡན་ལག་ཁོག་པར་སོང་ན་ཕོ་བ་སྦོས་པ་སོགས་ཆུ་སྔ་མ་དང་འཐབ་པའི་ནད་མི་སྐྱེད་པ་ན་ལྟོ་བ་ལ་མི་གནོད་པའི་ཡན་ལག་སྟེ་ཡོན་ཏན་བརྒྱད་དང་ལྡན་པའི་ཆུས་གང་བ། མེ་ཏོག་སྣ་ཚོགས་པས་བརྒྱན་ཅིང་ཆུ་བྱ་སྣ་ཚོགས་སྐད་སྙན་པོར་སྒྲོག་པ། མཚོ་དེའི་འགྲམ་གཡས་རོལ་ན་ཤིང་འཛམ་བུ་ཏྲི་ཤི་སྡོང་པོ་ནམ་ཕམ་དང་རྒྱར་ཡངས་པ། འབྲས་བུ་རྫ་མ་རོ་མངར་མོ་དང་ལྡན་པ། སྨིན་པའི་འབྲས་བུ་ཆུར་ལྷུང་བ་ལས་རྫམ་ཞེས་བྱ་བའི་སྒྲ་བྱུང་བ། ཆུ་ཡི་རྐྱེན་དང་ཤིང་ཐོག་འཛོམས་པ་ལས་འཛམ་བུའི་ཆུ་བོ་གསེར་དུ་གྱུར་ཏེ་དེ་ཡང་། ནུབ་གླང་ཆེན་གྱི་ཁ་ནས་གངྒཱ་གསེར་གྱི་བྱེ་མ་འདྲེན་བཞིན་དུ་ནུབ་ཕྱོགས་སུ་འབབ། བྱང་སེང་གེ་གི་ཁ་ནས་སི་ཏཱ་རྡོ་རྗེ་བྱེ་མ་བཞིན་དུ་བྱང་ཕྱོགས་སུ་འབབ་པ་སོགས་ཀྱི་ཡོན་ཏན་དུ་མ་མདོ་སྡེ་ནས་བཤད་པ་རྣམས་ད་ལྟ་ཡང་ཡོད། གཉིས་པ་སྣང་ཚུལ་ལ་མཆོག་དམན་གཉིས་ལས་དང་པོ་མཆོག་གྲུབ་པ་ཐོབ་པའི་སྐྱེས་བུ་ཡེ་ཤེས་ཀྱི་སྤྱན་ལྡན་རྣམས་ཀྱི་གཟིགས་ངོ་ནི། གོང་ས་མདོ་ནས་གསུངས་པའི་ཡོན་ཏན་དེ་ཐམས་ཅད་ད་ལྟ་ཡང་མངོན་སུམ་དུ་ཡོད། གཉིས་པ། སྐལ་བ་དམན་པ་དག་ལྟ་བུ་ལས་ཀྱི་སྒྲིབ་པ་མ་དག་པའི་སྐྱེ་བོ་རྣམས་ཀྱི་སྣང་ངོར། མཚོ་དེ་མིང་ལ་མ་ཕམ་ཞེས་འབོད་ཅིང་དེའི་ཆུ་ཡི་ཡན་ལག་བརྒྱད་དང་ལྡན་པའོ། དེ་ལ་ཤིང་འཛམ་བུ་ཏྲི་ཤ་ཡོད་པར་གསུངས་པ་ནི། བྱང་ཆུབ་ས་བཅུ་པ་རྣམས་ཀྱིས་གཟིགས་པར་གྱུར་གྱི་སྐྱེ་བོ་ཕལ་པས་མཐོང་བ་ནི་མེད་དེ། དཔེར་ན། སྔོན་སྤྱན་སྔ་འབྲི་གུང་པས་འཛམ་བུ་ཏྲི་ཤའི་ཤིང་གི་ཡལ་ག་ལ། ཆོས་གོས་བཀལ་ཀྱང་མི་ཕལ་པ་རྣམས་ཀྱིས་ཆོས་གོས་ནམ་མཁའ་ལ་བཞག་པ་ཙམ་ཞིག་མཐོང་བ་ལས་ཤིང་མ་མཐོང་བ་གསུངས་པ་བཞིན་ནོ། མཚོ་འདི་ལ་དཔག་ཚད་50་50་ཡོད་ཟེར་བ་དེ་ཡང་དེ་འདྲ་ཡང་འདྲ་མོད། འོན་ཀྱང་གནས་སྐབས་ས་འོག་ནས་འཁྱིལ་ནས་ཡོད་པ་ལས་ངོས་འཛིན་གྱི་ཁ་ཞེང་རྐྱང་པ་ཙམ་ནི་མ་ཡིན་ནོ། ཁ་འབབ་བཞི་ལས་ཤར་གྱི་ཁ་འབབ་ནི་ཇི་སྐད་དུ་ཤར་ཕྱོགས་གླང་ཆེན་ཁ་ནས་གངྒཱ་འབབ་ཞེས་གསུངས་པ་ལྟར། གངྒཱ་ནི་ཐོག་མར་མཚོ་འདི་ནས་ཤར་ཕྱོགས་བྲག་གི་ལུང་པ་རུ་འབབ་པ་ལ་བརྟེན་ནས། ཤར་ཁ་འབབ་ཅེས་བརྗོད་ཀྱང་དེས་སླར་མཚོ་འདི་ཉིད་ཀྱི་གཞུང་བཞག་ནས་ནུབ་ཕྱོགས་གུ་གེ་ཡུལ་གྱི་སྟོད་དངུལ་ཆུ་ཞེས་པའི་རི་གླང་པོའི་ཁ་འདྲ་བ་ནས་ཐོན་ཏེ་ནུབ་ཏུ་འབབ་པའི་ཕྱིར་ངོ་བོ་ནི་ནུབ་ཀྱི་ཁ་འབབ་ཡིན་ནོ། ལྷོ་ཡི་ཁ་འབབ་ཆུ་བོ་སིནྡྷུ་མཚོ་འདི་ཉིད་བྱང་ནས་ལྷོ་རུ་འབབ་སྟེ་ལང་ཀ་པུ་རང་གི་ཕུ་རི་རྨ་བྱ་ཁྱུ་མཆོག་གི་ཁ་འདྲ་བ་ནས་ཐོན་ཏེ་བལ་ཡུལ་དང་རྒྱ་གར་གཞུང་བཞག་ནས་འབབ་པ་ན་ནུབ་ཀྱི་ཁ་འབབ། ནུབ་ཀྱི་ཁ་འབབ་ཆུ་བོ་པག་ཁྱུ་ནི་མཚོ་ཡི་ནུབ་ནས་ཤར་དུ་འབབ་སྟེ་གཙང་བྱེ་མ་གཡུང་དྲུང་གི་རི་ཏི་ཁ་འདྲ་བ་ནས་ཐོན་ཏེ་བོད་གཙང་དབུས་ཀོང་པོ་བཅས་ཀྱི་གཞུང་བཞག་ནས་འབབ་པ་ཡིན་ལ། དེས་ཐོག་མར་ནུབ་ནས་ཤར་དུ་འབབ་པ་ལ་བརྟེན་ནས་ནུབ་ཀྱི་ཁ་འབབ་ཞེས་བརྗོད་ཀྱང་ངོ་བོ་ནི་ཤར་གྱི་ཁ་འབབ་ཡིན་ནོ། བྱང་གི་ཁ་འབབ་ཆུ་བོ་སི་ཏཱ་ནི་མཚོ་འདི་ཉིད་ཀྱི་ལྷོ་ནས་བྱང་དུ་འབབ་སྟེ་སི་ཏི་རྒྱབ་འབྲོག་ཡུལ་སེང་སྟོད་ཀྱི་རི་སེང་གེ་འདྲ་བ་ནས་ཐོན་ཏེ་ལ་དྭགས་སྦལ་ཏི་ཧོར་སོགས་ཀྱི་ཡུལ་བརྒྱུད་ནས་འབབ་པ་ཡིན་ནོ། དེ་ལ་གསེར་དང་དངུལ་དང་བཻ་ཌཱུརྱ་དང་། རྡོ་རྗེ་ཡི་བྱེ་མ་ཡོད་གསུང་བ་ནི་ཚོགས་གཉིས་མཐར་ཕྱིན་པའི་བྱང་ཆུབ་སེམས་བཅུ་པ་རྣམས་ཀྱི་གཟིགས་ཚུལ་ལ་ཡོད་ཀྱི་ལས་ཀྱི་སྒྲིབ་པ་མ་དག་པའི་སྐྱེ་བོ་རྣམས་ཀྱིས་ནི་མཐོང་བ་མེད་དེ། དཔེར་ན། རྒྱལ་བ་རྒོད་ཚང་པས་མ་ཕམ་གྱི་བྱེ་མ་གསེར་དུ་གཟིགས་པ་ལྟ་བུའོ། དེ་ལ་བྱ་ཚོགས་སྣ་ཚོགས་རྒྱུ་བ་ཞེས་གསུང་བ་ནི་ངང་པ་དང་ངུར་པ་དང་ཁྲུང་ཁྲུང་དང་ཆུ་སྐྱར་ལ་སོགས་པ་སྟོང་ཕྲག་ལྷག་པ་ད་ལྟ་ཡང་ཡོད་དོ། ཁ་བ་རྣམས་ཀྱིས་མ་དྲོས་པ་ལ་བསྐོར་བ་ལན་བདུན་བྱས་ནས་འབབ་པར་གསུངས་པའི་དོན་ནི། མཚོ་མ་དྲོས་པ་ནས་ཕྱོགས་བཞི་རྒྱང་རིང་ཞིག་འབབ། དེ་ནས་མཚོ་དེའི་གཡས་སུ་ཕྱོགས་པར་འཁྱོག་རེ་བྱུང་བ་དེ་ལྟ་བུ་ཤར་གྱི་ཕྱོགས་ལ་སོགས་པ་སོ་སོའི་རྒྱ་མཚོར་མ་སླེབས་ཀྱི་བར་ལ་ལན་བདུན་བདུན་བྱུང་བ་ལ་སྙན་ངག་གི་སྒོ་ནས་ཚིག་དེ་ལྟར་བརྗོད་པ་དང་། ཆུ་ཕྲན་500བསྐོར་བ་ཞེས་པ་ཡང་ལུང་པ་ཐ་དད་པ་500གི་ཆུ་རེ་རེ་འབབ་ནས་དྲིལ་ནས་འགྲོ་བར་འདོད་དོ། ཀློང་ཆེན་རབ་འབྱམས་པས་གསུངས་པ་ལྟར་ཡིན་ལ། གཞན་ཡང་མཚོ་འདི་ཉིད་སྔོན་རྗེ་བཙུན་མི་ལས་ཕྱག་སོར་གྱིས་ནམ་མཁར་བཏེགས་པ་ལ་བརྟེན་ནས་ད་ལྟ་ཡང་མཚོ་དེ་ཡི་དཀྱིལ་མཐོ་ཞིང་མཐའ་དམའ་བ་སོགས་ངོ་མཚར་ཆེ་བ་ཡོད། མཚོ་དེ་ལ་འཕྲུལ་སྒོ་བཞི་ཡོད་པའི་ཤར་གྱི་འཕྲུལ་སྒོ་སེ་བ་ལུང་པདྨ་ཁ་ཕྱེ་བ་ལྟ་བུ། འདབ་ཏུ་འཛམ་བུ་གསེར་གྱི་རང་བཞིན་བྱེ་མ་སྣ་ལྔ། ལྷོ་སྒོར་རི་བོ་སྤོས་ངད་དང་ལྡན་པའི་འབྲས་བུའི་སྤོས་སྣ་ལྔ། ནུབ་ཏུ་སྡིག་སྒྲིབ་དག་བྱེད་ཀྱི་ཁྲུས་དང་འབྲས་བུའི་གི་བུལ་སྣ་ལྔ། བྱང་ངོར་དད་ལྡན་ལ་མོས་གུས་སྤེལ་བའི་གི་རྟེན་ལྷ་སྐུ་ཡིག་འབྲུ་སོགས་དང་འབྲེལ་བའི་རྡེའུ་སྣ་ལྔ་བཅས་ཡོད་དོ། མཚོ་འདི་ལ་སངས་རྒྱས་དང་བྱང་སེམས་ཀྱི་བྱིན་གྱིས་བརླབས་ཚུལ་དེ་ཡང་འཕགས་པ་འདུས་པ་ལས། མ་དྲོས་མཚོ་ལ་ཀླུ་བདག་མེད་གྱུར་ན། འཛམ་བུ་གླིང་དུ་ཆུ་ཀླུང་འབབ་པར་ག་ལ་འགྱུར། ཆུ་ཀླུང་མེད་ན་མེ་ཏོག་འབྲས་བུ་འབྱུང་མི་འགྱུར། རྒྱ་མཚོ་ལ་ཡང་རིན་ཆེན་གཟུངས་མང་མེད་པར་འགྱུར་ཞེས་དང་། འཛམ་བུ་གླིང་དུ་ཆུ་ཀླུང་ཇི་སྙེད་ཅིག་འབབ་ཅིང་། མེ་ཏོག་འབྲས་ལྡན་སྨན་དང་ནགས་ཚལ་སྐྱེད་བྱེད་པ། མ་དྲོས་གནས་པའི་ཀླུ་དབང་ཀླུ་བདག་བརྟེན་གནས་ཏེ། དེ་ནི་ཀླུ་ཡི་བདག་པོ་དེ་ཡི་མཐུ་དཔལ་ཡིན་ཞེས་གསུངས་པ་ལྟར། མཚོ་འདི་ཉིད་ཀྱི་ནང་དུ་བསྐལ་པ་བཟང་པོའི་སངས་རྒྱས་ཤིག་ཀླུ་ཡི་རྒྱལ་པོ་བྱང་ཆུབ་སེམས་དཔའི་ཚུལ་བཟུང་ནས་ཀླུ་ཡི་འགྲོ་བ་རྣམས་ཆོས་སྟོན་པ་དང་། འཛམ་བུ་གླིང་དུ་ཆུ་ཀླུང་དང་མེ་ཏོག་དང་འབྲས་བུ་དང་སྨན་དང་ནགས་ཚལ་ལ་སོགས་པ་ཀུན་སྐྱེད་པའི་བྱེད་པོ་མཛད་པ་ཡིན་ལ། གཞན་ཡང་སྟོན་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་འཁོར་དགྲ་བཅོམ་500དང་བཅས་པ་རྫུ་འཕྲུལ་གྱིས་བྱོན་ནས། ཀླུ་ཡི་རྒྱལ་པོ་ག་བོ་དང་ཉེ་ག་བོས་སྤྲུལ་པའི་པད་སྡོང་ཆེན་པོ་མེ་ཏོག་501་ཡོད་པའི་དབུས་ཀྱི་མེ་ཏོག་ལ་སྟོན་པ་དང་། འོག་གི་མེ་ཏོག་500་པོ་ལ་ཤཱ་རིའི་བུ་ལ་སོགས་པའི་དགྲ་བཅོམ་500་པོ་བཞུགས་ནས། ལས་ཀྱི་རྒྱལ་པོས་ལུང་བསྟན་པའི་མདོ་གསུངས་ཤིང་། བྱིན་གྱིས་བརླབས་ཚུལ་འདུལ་བ་ལུང་བསྟན་གྱི་གཞི་ལས་གསུངས། སྔགས་ཀྱི་ལུགས་ལྟར་ན། རྗེ་བཙུན་རྡོ་རྗེ་རྣལ་འབྱོར་མས་གསང་སྔགས་རྒྱུད་སྡེ་བཞི་ཡི་ཕྲེང་དུ་བྱིན་གྱིས་བརླབས་པའི་གྲུབ་པ་ཐོབ་པའི་སྐྱེས་བུ་རྣམས་ཀྱི་གཟིགས་སྣང་དུ། མཚོ་དེའི་ནང་དུ་ཤིང་འཛམ་བུ་ཏྲི་ཤ་རྩ་བ་ཀླུ་ཡུལ་དུ་ཟུག་ཅིང་། ཡལ་འདབ་བར་སྣང་དུ་ཁྱབ་པ། རྩེ་མོ་ལྷ་ཡུལ་དུ་སླེབས་པའི་སྟེང་གི་ཡལ་འདབ་ལ་བཀའ་བརྒྱུད་བླ་མ། བར་གྱི་ཡལ་འདབ་ལ་ཡི་དམ་རྡོ་རྗེ་ཕག་མོ་ལྷ་ཚོགས། རྩ་བ་པདྨའི་ལྡིང་ཁང་དུ་བྱང་ཆུབ་སེམས་དཔའ་རྣམས་ཀླུ་རྣམས་ཆོས་སྟོན་ཏེ་བཞུགས་པའི་ཚུལ། དཀར་ཆག་རྙིང་པ་རུ་གསལ་ལོ། དེ་ལྟར་ཀླུ་རྒྱལ་བྱང་ཆུབ་སེམས་དཔའ་དེ་ཉིད་སྟོན་པ་ཤཱཀྱའི་རྒྱལ་པོའི་རྗེས་འབྲང་དང་བཅས་པ་ལ་གུས་པ་སྒྲུབ་ཚུལ་གྱི་ལོ་རྒྱུས་མཐའ་ཡས་ཀྱང་། འབྲི་གུང་པ་ལྟ་བུ་ལ་མཚོན་ན། ཐོག་མར་འབྲི་གུང་པའི་བསྟན་པའི་བདག་པོ་སྐྱོབ་པ་འཇིག་རྟེན་མགོན་པོ་ལ་འཁོར་དགེ་འདུན་ཚོགས་པ་ཁྲི་ཚོ་18་སྐྱོང་བའི་ཚེ། ཀླུ་ཡི་རྒྱལ་པོ་དེ་འབྲི་གུང་དུ་འབྲུ་བཅུད་མེ་ཏོག་དར་བའི་དངོས་གྲུབ་ཕུལ་བས། འབྲི་གུང་དུ་ནས་ཀྱི་གཏེར་བརྡོལ་ནས་ཤིན་ཏུ་མོས་པའི་སྐྱིད་ཤོད་པ་ཀུན་གྱིས་ཀྱང་འབྲི་གུང་ནས་འབྲུ་གྲུབ་པ་བྱུང་ཞིང་། འདི་སྐད་དུ་རྣམ་ཐར་རྨ་བྱ་སེང་གེ་མ་ལས། ཚོགས་རྒྱ་མཚོ་ལྟ་བུ་སྐྱོང་བ་ལ། ཀླུ་མ་དྲོས་རྒྱལ་པོས་སྦྱིན་བདག་བྱས་ཞེས་གསུངས་སོ། དེའི་རྗེས་འབྲི་གུང་གི་གྲུབ་ཐོབ་པ་རྒྱལ་བ་གཉོས་ལ་ནང་པ་མ་ཕམ་མཚོ་འགྲམ་དུ་ཕེབས་ནས་སྐུ་ཁྲུས་གནང་སྐབས། གྲུབ་ཐོབ་འདི་ཉིད་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་མཚོ་ཡི་ཁ་ལ་མི་བྱིང་བ། མཚོ་ཡི་དཀྱིལ་བར་ཕེབས་པས་ཀླུ་ཡི་རྒྱལ་པོས་གདན་དྲངས་ནས་ཞག་བདུན་གྱི་བར་ཀླུ་ལ་ཆོས་གསུང་བའི་ཚུལ་ཉིད་ཀྱི་རྣམ་ཐར་དུ་གསལ་བ་དང་། དེ་རྗེས་སྤྱན་སྔ་འབྲི་གུང་གླིང་པ་རི་བོ་རྩེ་བརྒྱད་དུ་བཞུགས་པ། ཀླུ་ཡི་རྒྱལ་པོ་གདན་དྲངས་ནས་མ་ཕམ་མཚོ་ཡི་འགྲམ་དུ་ཕེབས་ནས་ཆོས་གསུང་བས་ཀླུ་ཡི་སྟོན་པ་སངས་རྒྱས་ཀྱི་བཀའ་རྗེས་སུ་འབྲངས་ནས་རྒྱལ་པོ་གཟུགས་ཅན་སྙིང་པོའི་ཐུགས་དམ་གྱི་ཐུ་བ་ཆུ་གཉེར་མ་ཕུལ་བ་དང་། དེའི་རྗེས་སུ་འབྲི་གུང་གི་གྲུབ་ཐོབ་སེང་གེ་ཡེ་ཤེས་སྤུ་རང་དཔོན་པོས་གདན་དྲངས་ནས་སྤུ་རང་དུ་ཕེབས་པའི་ལམ་ཞོར་དུ། ལན་ཕུག་ཏུ་ཕེབས་སྐབས་གཡོ་ཆེན་པོ་ཞིག་བྱུང་བ་ལ། དེ་མ་ཐག་དཔོན་སློབ་རྣམས་ཀྱི་གཟིགས་སྣང་དུ། ཀླུ་ཡི་རྒྱལ་པོ་མ་དྲོས་པ་དུག་སྦྲུལ་ཤིན་ཏུ་རིང་བ་ཞིག་ཏུ་སྤྲུལ་ནས་ལུང་པ་ཕར་ཁ་ཚུར་ཁ་འཕྲེད་ལ་བཅད་ནས་ལམ་ཤེལ་གྱི་ཡན་ལ་མི་ཤིགས་པའི་ཞུ་བ་ཕུལ་ཞིང་། བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་ཞུས་པའི་ཚུལ་སེང་གེ་ཡེ་ཤེས་ཀྱི་རྣམ་ཐར་དུ་གསལ་བ་དང་། དེའི་རྗེས་སུ་འབྲི་གུང་གི་གྲུབ་ཐོབ་གངས་རི་རྡོ་རྗེ་འཛིན་པ་འདན་མ་ཀུན་དགའ་གྲགས་པ་མ་ཕམ་གྱི་མཚོ་འགྲམ་དུ་ཕེབས་ནས། མཚོ་ཐག་དམ་ལ་བཞག་ནས་མཚོ་ཡི་ནང་ནས་དེའུ་ཆག་བར་གང་བླངས་པའི་ནང་དུ་རྡོ་ནག་པོ་ལྡེབས་ལ་རྡོ་དཀར་གྱི་ཡིག་དྲུག་རང་བྱོན་བཟོ་བོ་མཁས་པས་བསྐྲུན་པ་ལྟ་བུ་ཕྱག་ཏུ་བྱུང་བ་དེ། ཀླུ་ཡི་རྒྱལ་པོ་མ་དྲོས་པས་ཕུལ་བར་གྲགས་ཤིང་། ད་ལྟ་ལ་དྭགས་གངས་སྔོན་དགོན་གྱི་ནང་རྟེན་གྱི་གྲས་སུ་བཞུགས་པ་སོགས། བརྒྱུད་པ་དེ་ཡི་བླ་མ་གོང་མ་རྣམས་ལ་ཀླུ་དེ་གུས་པས་བསྒྲུབས་པའི་གཏམ་རྒྱུད་ངོ་མཚར་བ་མང་དུ་སྣང་། རྒྱལ་བ་གོང་མ་དེ་དག་གི་ཐུགས་རྗེ་ལ་བརྟེན་ནས་བདག་ཀྱང་མ་ཕམ་གྱི་ཤར་སྒོ་སེ་བ་ལུང་དུ་ཐོག་མར་འབྱོར་སྐབས། མཚོ་ལ་ཀླུ་སྨན་དང་ཀླུ་གཏོར་སོགས་ཕུལ་སྐབས། ཤར་གྱི་ནམ་མཁའ་ལ་འཇའ་ཚོན་ཁ་དོག་སྣ་ལྔ་ལྡན་གྱི་གུར་ཁྱིམ་ཡིད་དུ་འོང་བ་དང་། མཚོ་དཀྱིལ་དུ་འཇའ་ཀ་བ་ལྟར་ཟུག་པ་དང་། ལྷོ་སྤོས་རིའི་ངད་ལྡན་གྱི་མདུན་དུ་སྡོད་སྐབས་ཞོགས་པ་མཚོ་ལ་འཇའ་ཚོན་གྱི་དྲ་བས་གཡོགས་པ་མི་ཀུན་གྱིས་མཐོང་བ་དང་། ཁྲུས་ཁུལ་མཚོ་འགྲམ་དུ་སྡོད་པའི་དུས་ཤིག་མདུན་གྱི་ནམ་མཁའི་སྤྲིན་གསེབ་ཏུ་སྟོན་པ་བཅོམ་ལྡན་འདས་མངོན་སུམ་དུ་བཞུགས་པའི་མཐོང་སྣང་ཞིག་ཀྱང་བྱུང་ཞིང་། སྔར་དགུང་ལོ་80་ཙམ་གྱི་བར་དུ་མ་ཕམ་ཞྭ་ཁ་དམའ་བོར་སོང་ནས། མ་ཕམ་དང་ལ་སྔགས་མཚོ་བར་གྱི་ཆུ་རྒྱུན་ཡང་ཆད་འདུག་པ་ལ། ངའི་ཡེ་ཟེར་དེ་བི་གི་ནུབ་མོས་མཚོ་རྫས་དང་ཀླུ་སྨན་ཕུལ་བའི་རྐྱེན་འདྲ་མོས་གློ་བུར་དུ་མཚོ་ཞྭ་མཐོ་རུ་སོང་ནས། དེ་ནུབ་མཚོ་གཉིས་པོའི་བར་གྱི་25་འབབ་པའི་མི་ཡི་དགའ་བའི་ཚལ་བྱིན་ཤུགས་ཙམ་ནུབ་པ་བྱུང་། དེ་ནས་ཞག་ལྔ་དྲུག་ནས་པུས་མོ་ནུབ་པ་ཙམ་དང་། དེ་ནས་རིམ་གྱིས་ཇེ་ཆེར་གྱེས་ནས་རྟ་ཡང་སྐྱ་ཀྱིས་གཅོད་དགོས་པ་བྱུང་སོང་བས་སོགས་ཀླུ་ཡི་རྒྱལ་པོས་མཚན་པའི་མཚན་མར་རློམ་མོ། མཚོ་འདི་ལ་ཁྲུས་དང་ཕྱག་དང་བསྐོར་བ་བགྱིས་པའི་གི་ཕན་ཡོན། དེ་ཡང་ཆོས་རྒྱལ་སྲོང་བཙན་སྒམ་པོའི་གསུང་ལས། མ་ཕམ་མཚོ་ལ་ཀླུ་རྒྱལ་བྱང་ཆུབ་སེམས་དཔའ་ཆུ་བོ་ཡོན་ཏན་ཅན་ཡང་དེ་ན་ཡོད་ཅེས་དང་། སློབ་དཔོན་ཆེན་པོ་པདྨ་འབྱུང་གནས་ཀྱིས། མ་ཕམ་གཡུ་མཚོ་རྟ་ལམ་ཉིན་གཅིག་འཁོར། དྷ་ན་ཀོ་ཤའི་མཚོ་ནི་འདི་དང་འདྲ། ཡིད་གཞུངས་དད་པས་བསྐོར་བ་སུས་བསྐོར་བ། སངས་རྒྱས་གཞན་དུ་བཙལ་དུ་མེད་དེ་ཐོབ། དེ་འཁོར་མཚམས་མེད་ལྔ་བཅས་བྱང་བར་གྱུར། གཡུ་མཚོ་སྤྲོ་ཐུང་བདེ་ཆེན་མཁའ་སྤྱོད་བགྲོད། ཅེས་ཆུ་བོ་ཡོན་ཏན་ཞེས་པ་ནས་སྤྱིར་མཚོ་འདི་ཉིད་ཀྱི་ཆུ་བོ་ཡན་ལག་བརྒྱད་དང་ལྡན་པ་མ་ཟད། དེ་ཉིད་འཐུང་ཞིང་ཁྲུས་བྱས་པ་ཙམ་གྱིས་སྡིག་སྒྲིབ་དག་ཅིང་ངན་སོང་གི་སྒོ་ཁེགས་པའི་ཕྱིར་ཡོན་ཏན་ཅན་ཞེས་འབོད་ཅིང་། མཚོ་འདི་ནི་སངས་རྒྱས་བྱང་སེམས་ཀྱིས་བྱིན་གྱིས་བརླབས་པའི་མཚོ་ཁྱད་པར་ཅན་ཡིན་པ་རྒྱལ་བ་སྲས་དང་བཅས་པས་གསུངས་ལ། ཡིན་པ་ལ་ཡིན་པའི་ངེས་ཤེས་ཀྱིས་དད་པས་བསྐོར་བ་བགྱིས་ན་མཚམས་མེད་ལྔ་བྱས་པའི་སྡིག་པོ་ཆེ་ཡིན་ཡང་ཤི་མ་ཐག་ངན་སོང་གི་སྐྱེ་སྒོ་ཁེགས་པ་དང་། དད་པས་བཏུང་ཞིང་ཁྲུས་བྱས་ན་མཁའ་སྤྱོད་ཀྱི་ཞིང་དུ་སྐྱེ་བར་སློབ་དཔོན་རིན་པོ་ཆེ་ཡི་གསུང་གི་ལུང་གི་གོང་དུ་དྲངས་པ་བཞིན་དུ། ཞ་ཆུང་མཚོ་དང་འདྲེས་པའི་གི་མཚོ་ཆེན་མ་ཕམ་གཡུ་མཚོའི་གི་མཐའ་འཁོར་གྱི་དགོན་སྡེ་ཁག་གི་ ལོ་རྒྱུས་ཅིག་ཞུས་པ་ཡིན་ན་ད་རིང་པོ་འདྲ་བོ་ཆགས་འགྲོ་གི་འདུག་དེ་ཡང་མདོར་བསྡུས་དགོན་སྡེ་ཁག་ག་རེ་ཡོད་པ་རེད་ཞུས་པ་ཡིན་ན། བོན་རི་དགོན་པ། བྱ་ཡིབ་དགོན་པ། གླང་སྣ་དགོན་པ། སེ་ར་ལུང་དགོན་པ། སྙེ་སྒོ་དགོན་པ། ཁྲུ་སྒོ་དགོན་པ། གོ་ཚུགས་དགོན་པ། བྱིའུ་དགོན་པ་སོགས་ཨ་ནི་དགོན་པ་མང་པོ་ཅིག་མཐའ་འཁོར་གཡས་གཡོན་ལ་མཇལ་རྒྱུ་ཡོད་རེད་ཞུ་ཡ་ཡིན། གོང་དུ་ཞུས་ཟིན་པ་བཞིན་མཚོ་མ་ཕམ། མ་ཕམ་གཡུ་མཚོ་ཡང་ན་མཚོ་ཆེན་མ་དྲོས་ཟེར། མཚོ་མ་ཕམ། མ་ཕམ་གཡུ་མཚོའམ། ཡང་ན་མཚོ་ཆེན་མ་དྲོས་པ་ཞེས་ཟེར་ཞིང་། མཚོ་དེ་ནི་འཛམ་གླིང་ཐོག་གནས་ས་མཐོ་ཤོས་ཡིན་པའི་ཚྭ་མེད་མཚེའུ། ཡང་ན་ཚྭ་མེད་དྭངས་མཚོ་ཞིག་ཡིན་ལ། གངས་རི་དཀར་ཆག་ཏུ་མཚོ་འདི་ལ་མ་དྲོས་རྒྱ་མཚོ་ཡང་ཟེར། མ་ཕམ་གཡུ་མཚོ་ཡང་ཟེར། མཚོ་འདི་ཡི་རྒྱ་ཁྱོན་དུ་སྤྱི་ལེ་ངོས་སྙོམས་གྲུ་བཞི་མ་330་ཡོད། བཟོ་དབྱིབས་ནི་ཕྱི་ནས་བལྟས་ཚེ་ཚེས་བརྒྱད་ཟླ་བ་འདྲ་མཚུངས། གནས་འདི་ནི་གནས་མཆོག་ཚང་མའི་གི་དགོངས་པ་ལྟ་བུ་སྟེ། གངས་དཀར་ཏི་སེ་དང་མཚོ་མ་དྲོས་སོགས་གནས་གང་བསྐོར་ཀྱང་གནས་དེ་དང་མ་འབྲེལ་བ་གཅིག་ཀྱང་མེད་པས། གནས་མཆོག་དེའི་གནས་མཆོག་གངས་དཀར་ཏི་སེ་དང་མ་ཕམ་གཡུ་མཚོ་གི་བསྟོད་པ། འཛམ་གླིང་ཡོངས་ཀྱི་ཏོག་ཏུ་མངོན་མཐོ་ཞིང་། གངས་རི་མུ་ཁྱུད་ལྡན་པའི་ཡུལ་གྱི་སྟོད། དབྱིབས་ལེགས་ཕུན་ཚོགས་འབྱོར་དགུས་རབ་བརྒྱན་པ། མངའ་རིས་ཞེས་བྱའི་ངོ་མཚར་ཡུལ་ལྗོངས་ཡོད། དེ་དབུས་དཔལ་ལྡན་དྲ་བ་སྡོམ་པ་སོགས། རྩ་གསུམ་ཧེ་རུ་ཀ་བ་འདུ་བའི་གནས། ཐུན་མོང་སྣང་ངོར་འཇིག་རྟེན་གངས་ཀྱི་རི། རང་བྱུང་ཏི་སེ་ཤེལ་གྱི་མཆོད་རྟེན་ཡོད། དེ་ནི་དྲི་མེད་ཤེལ་རྡོས་བརྩིགས་པའི་ངོས། ག་བུར་དུག་གིས་ལན་བརྒྱར་བྱུགས་པ་ལྟར། རབ་དཀར་རྩེ་མོར་ནམ་མཁས་འབིགས་པའི་རི། ལྷ་ཡི་བཟོ་བོས་ཆེད་དུ་བཟོས་པ་འདྲ། དབུས་རྒྱན་ཟླ་བ་ཁ་འབྲིའི་ཟུར་བུ་དང་། གྲུབ་པའི་ཆུ་མིག་བདུད་རྩིའི་དོ་ཡ་ཡང་། རྨ་ཆུའི་བྲག་གི་བྱ་ཡིབ་ཁང་བཟང་ངོར། ཀ་དག་རང་བྱུང་རེ་ཁཱ་འབུར་དུ་དོད། ཕྱི་ལྟར་རབ་དཀར་གངས་ཀྱི་རི་བོ་བརྗིད། རྨ་ཆུའི་བྲག་གི་བྱ་ཡིབ་ཁང་བཟང་ངོར། ཀ་དག་རང་བྱུང་རེ་ཁཱ་འབུར་དུ་དོད། ཕྱི་ལྟར་རབ་དཀར་གངས་ཀྱི་རི་བོ་བརྗིད། ནང་ལྟར་འཕགས་པའི་གནས་བརྟན་བཞུགས་པའི་གནས། གཞན་དུ་རྩ་གསུམ་རྒྱ་མཚོ་འདུ་བའི་ཞིང་། གནས་ཡུལ་24ཡོན་ཏན་ཡོངས་སུ་རྫོགས། རྒྱ་དང་གྲུ་པ་ཏིལ་གྱི་གོང་བུ་བཞིན། བཞུགས་ཚུལ་བསམ་མི་ཁྱབ་པར་འཕགས་རྣམས་ཀྱི། ཡེ་ཤེས་མེ་ལོང་གཙང་མའི་ངོས་ཤར་བས། མཐའ་དག་འདུལ་དང་ལྡན་མའི་མིག་ལ་སྨིན། དེ་ནི་ས་ལ་སྤྱོད་པའི་འོག་མིན་ཞེས། ལྐོག་གྱུར་མཁྱེན་པའི་དྲང་སྲོང་གྲུབ་ན་བསྔགས། འབྲེལ་ཚད་ཐུབ་པ་མཆོག་གི་ས་བོན་ནི། རྒྱུད་ལ་སྦྱོར་བའི་སྐལ་བཟང་གྲུབ་ཅེས་གྲགས། ས་སྟེང་ཀུན་ཏུ་རྐང་པས་བསྐོར་བ་དང་། ཚད་མེད་ཟུང་གིས་གྲུབ་པས་ཀྱང་། མི་མཚོན་བསོད་ནམས་ནོར་གྱི་ཕུང་པོ་ནི། 13བསྐོར་བའི་ཚད་ཀྱིས་གྲུབ་ཅེས་གྲགས། ཕྱི་དང་ནང་གི་གྲུབ་དང་འཛིན་རྣམས་ཀྱིས། རང་རང་ལྷག་པའི་ལྷ་ཡི་གཞལ་མེད་ཁང་། བྱིན་རླབས་བདུད་རྩི་འཇོ་བའི་ཁྱད་འཕགས་ཅན། བསྔགས་བརྗོད་མེ་ཏོག་ཆུན་པོ་ལན་བརྒྱ་འཐོར། དེར་མདུན་ཡན་ལག་བརྒྱད་ལྡན་བདུད་རྩི་མཚོ། དབུ་དཀར་རླབས་ཕྲེང་གཡོ་བའི་མ་ཕམ་པ། ཀླུ་རྒྱལ་འཇོག་པོའི་གཏེར་གནས་ནོར་བུ་གཏེར། མཛེས་སྡུག་གཡུ་ཡི་མཎྜལ་ཆེ་འདྲ་ཡོད། སྣ་ཚོགས་རིན་ཆེན་བྲེས་ཤིང་ཕྱོགས་སོ་སོ། འཁྱོག་པོར་འཁྱུད་པའི་ཁ་འབབ་རྣམ་བཞི་མགོ། མ་ཕམ་གཡུ་འོད་འཕྲོ་བ་བདུད་རྩི་མཚོ། མཇལ་བའི་ངོ་མཚར་ལྟད་མོའི་སྐལ་བཟང་བྱེད། ཁྲུས་དང་འཐོར་འཐུང་ཉེ་རེག་སུས་བྱས་པ། ནད་སེལ་བདུད་རྩི་སྨན་གྱི་ནུས་སྦྱིན་ཞིང་། དད་པས་འབྲེལ་ཚད་དོན་ལྡན་བྱེད་པའི་གནས། བསོད་ནམས་དགེ་བའི་ཞིང་མཆོག་བླ་ན་མེད། དད་པས་འབྲེལ་ཚད་ཐར་བའི་སྦྱོར་བྱེད་པ། གནས་འདིའི་ཡོན་ཏན་མ་ཚང་མེད་པའི་དངོས། ཡེ་ཤེས་སྤྱན་ཅན་འཕགས་པས་ཁོ་ནས་མཁྱེན། མཐའ་དག་ཡོན་ཏན་དག་འདྲའི་བརྗོད་ནུས་མིན། འོ་ལགས་སོ། མ་ཕམ་གཡུ་མཚོ་གི་འགྲེལ་བཤད་རོབ་བསྡུས་ཅིག་ཞུས་གྲུབ་པ་ཡིན། བཀའ་དྲིན་ཆེ། རྣམ་པ་ཚོ་གསན་པ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་དང་། མ་འོངས་པ་ཡང་བསྐྱར་མཇལ་ཡོང་།